ཨ་རིའི་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཀྱིས་ཨ་སྒོར་ཐེར་འབུམ་118ཀྱི་བདེ་འཇགས་གྲོས་ཆོད་དེ་བཀག་པའི་རྗེས་སུ། གྲོས་ཚོགས་གོང་མས་ད་ལྟ་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་60དང་། ཨི་ཟི་རེལ་ལ་ཨ་སྒོར་ཐེར་འབུམ་14ཡི་རོགས་དངུལ་མཁོ་སྤྲོད་བྱ་རྒྱུ་ཡི་ཁྲིམས་འཆར་ཞིག་ལ་དགོངས་པ་བཞེས་ཀྱི་ཡོད་པ་དང་། དེ་ནི་ཨ་རི་ཡིས་ཕྱི་ཡི་རྒྱལ་ཁབ་ལ་རོགས་དངུལ་ཨ་སྒོར་ཐེར་འབུམ་95འགྲོ་སོང་གཏང་རྒྱུ་ཡི་འཆར་གཞིའི་ནང་གི་ཆ་ཤས་ཤིག་ཡིན་པ་རེད། We knew about a week ago when Trump ང་ཚོ་བདུན་ཕྲག་གཅིག་གི་གོང་ཙམ་ནས་ཤེས་རྟོགས་བྱུང་ཡོད་རེད། སྐབས་དེ་ལ་ཁྲོམ་ཕུ་ཡིས་ཁོང་རང་གི་འོས་བསྡུ་ལ་ཕན་ཐོགས་ཡོང་རྒྱུ་ལ་དམིགས་ནས། དེ་དོན་ཐེ་ཇུས་བྱས་ཡོད་པ་དང་། ཁོང་རང་ཉིད་ཀྱིས་ས་མཚམས་ཀྱི་འཁྲུག་ཟིང་དེ་ལ་དགའ་པོ་ཡོད་ཅེས་པའི་སྐད་ཆ་དེ་འདྲ་བཤད་མྱོང་ཡོད་རེད། དེ་བས་ང་ཚོ་ལ་གཅིག་བྱས་ན་གདམ་ག་ལོགས་ཀ་ཞིག་དགོས་ཀྱི་རེད་བསམ་གྱི་འདུག་སྲིད་དོན་ཚོགས་པ་གཉིས་ཆ་ནས་ཕྱི་མི་གནས་སྤོ་བ་ཚོས་ཨ་རི་ཡི་ས་ཐོག་ལ་སྐྱབས་བཅོལ་ཞུ་རིང་ཨ་རི་ལ་བསྡད་ཆོག་པའི་ཐོབ་ཐང་དེ་མཇུག་སྒྲིལ་ཡོང་ཐབས་དང་། ཨ་རིའི་ནང་ལ་ས་མཚམས་བརྒལ་ནས་སླེབས་པའི་མི་འབོར་དེ་ཚད་ངེས་ཅན་ཞིག་ལ་སླེབས་དུས། ཨ་རི་དང་མེག་སི་ཀོ་ས་མཚམས་སྒོ་རྒྱག་རྒྱུའི་སྐོར་ལ་གྲོས་བསྡུར་གནང་གི་ཡོད་ཀྱང་། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཀྱིས་དེ་ལྟར་བྱས་པ་ཙམ་གྱིས་ད་དུང་འདང་གི་མེད་པ་རེད་ཅེས་བརྗོད་བཞིན་འདུག། This bill doesn't fix ཁྲིམས་འཆར་དེས་གནད་དོན་དེ་སེལ་ཐུབ་ཀྱི་མ་རེད། དེ་ནི་ས་མཚམས་ཉམས་ཉེས་ལ་ཤེས་རྟོགས་ཆེད་དུ་ཇོ་བྷའི་ཌེན་གྱིས་རྐང་བཙུགས་ནས་འཁྲབ་པའི་འཁྲབ་སྟོན་ཞིག་རེད། དེ་ནི་ཁོ་རང་གིས་བཟོས་པའི་རྐྱེན་ལས་བྱུང་བ་ཞིག་རེད། Unilateral decisions. འོན་ཏེ་གྲོས་ཚོགས་གོང་མའི་ནང་གི་སྲིད་དོན་ཚོགས་པ་གང་གི་ཁོངས་སུ་ཡང་མི་གཏོགས་པའི་འཐུས་མི་ཁར་སི་ཐན་སེ་ནི་མ་ལགས་ཀྱིས། ད་ལན་དགག་བྱ་རྒྱག་མཁན་དེ་ཚོས་ཀྱང་སོ་སོ་ཡི་ཆབ་སྲིད་དགོས་མཁོ་ལ་དམིགས་པ་ཙམ་རེད་ཅེས་གསུངས་འདུག། Less than 24 hours. ང་ཚོས་ཁྲིམས་འཆར་དེ་ཕྱིར་བསྒྲགས་བྱས་ནས་ཆུ་ཚོད་24མ་སླེབས་གོང་ལ་སྤྱི་མཐུན་ཚོགས་པའི་འཐུས་མི་ལས་གྲོགས་འགའ་ཤས་ཤིག་གིས་བསམ་བློ་ལ་འགྱུར་བ་ཕྱིན་པ་རེད། དེ་ཡིས་ཁོ་ཚོས་ཁ་ཤས་ཆུ་ཡི་ལྦུ་བ་ཙམ་ལས་དོན་ངོ་མ་ལག་ལེན་བསྟར་འདོད་མེད་པ་དེ་མཚོན་གྱི་ཡོད་རེད། དོན་དམ་ལ་ས་མཚམས་བདེ་འཇགས་ཀྱི་གནད་དོན་དེས་ང་ཚོའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་གི་མ་རེད། དེ་འོས་བསྡུ་ལ་དམིགས་ནས་ཆེད་མངགས་ཀྱིས་བཟོས་པའི་གླེང་གཞི་ཙམ་ཞིག་རེད་ཅེས་གསུངས་འདུག། Talking point for the election. ཡང་དམངས་གཙོ་ཚོགས་པའི་འཐུས་མི་ཚོས་ཡུ་ཁུ་རེན་ལ་རོགས་དངུལ་མ་སྤྲད་པ་ཡིན་ན་མཇུག་འབྲས་ཚབས་ཆེན་འབྱུང་རྒྱུ་ཡི་ཉེན་བརྡ་བཏང་བཞག། Republicans will be སྤྱི་མཐུན་ཚོགས་པའི་མི་ཚོས། ང་ཚོ་ཡི་མནའ་གྲོགས་ཚོ་ལ་ཨ་རི་ཡིས་གང་བྱས་པའི་ཁས་ལེན་དམ་བཅའ་དེ་དག་དོན་ལ་གནས་ཀྱི་མེད་པ་དང་། སྒེར་གཅོད་པ་ཕུ་ཊིན་ལྟ་བུ་ལ་ཨ་རི་ཡིས་ཉེན་བརྡ་བཏང་བ་དེ་ཡང་ཚབས་ཆེན་པོ་མེད་པ་འདྲ་བོ་ཞིག་ཏུ་གོ་བ་ལོག་པའི་བརྡ་ལན་སྤྲད་ཀྱི་རེད། འཛམ་བུ་གླིང་ལ་ཨ་རི་ཡིས་སྣེ་ཁྲིད་པའི་གོ་གནས་དེ་ད་ཆ་སྤྱི་མཐུན་ཚོགས་པས་གཟི་བརྗིད་ཁོག་སྟོང་ཞིག་ཆགས་བཅུག་ཡོད་པའི་ཚོར་བ་ཞིག་བསྟན་གྱི་རེད་ཅེས་གསུངས་འདུག། བདུན་ཕྲག་འདི་ཡི་ནང་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་མའིག་ཇོན་སན་ལགས་ནས་སྲིད་དོན་ཚོགས་པ་གཉིས་ཀྱིས་བཏོན་པའི་ཁྲིམས་འཆར་དེ་གྲོས་ཚོགས་འོག་མའི་ནང་ནུས་མེད་ཆགས་སྲིད་པ་རེད་ཅེས་གསུངས་འདུག། ཡང་གྲོས་ཚོགས་འོག་མའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཨི་ཟི་རེལ་ལ་རོགས་སྐྱོར་མཁོ་སྤྲོད་ཀྱི་ཁྲིམས་འཆར་དེ་རེས་གཟའ་མིག་དམར་ཉིན་གྱི་དགོང་དྲོ་ལ་བཀག་འགོག་བྱས་ཡོད་པ་བརྗོད་འདུག། There is no reason whatsoever. ཁོ་ཚོ་ཡིས་ཁྲིམས་འཆར་དེ་ཡི་དོན་ཚན་ཁག་ལ་དགག་བྱ་ལས་རྒྱུ་ཡི་རྒྱུ་མཚན་གང་ཡང་ཡོད་པ་མ་རེད། ཁོ་ཚོས་དེ་འདྲ་བྱས་པ་དེ་ཡང་ཆབ་སྲིད་ཀྱི་དགོས་མཁོ་རང་རེད། དེས་རྒྱལ་ཁབ་སྤྱི་ཡི་བདེ་འཇགས་ལ་གནོད་སྐྱེལ་གྱི་ཡོད་རེད། Purposes. It's bad for national security. གྲོས་ཚོགས་གོང་མའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཕྱིའི་རྒྱལ་ཁབ་ཁག་ལ་རོགས་དངུལ་མཁོ་འདོན་གྱི་ཁྲིམས་འཆར་ནང་ལ་ས་མཚམས་བདེ་འཇགས་སྐོར་གྱི་དག་བཅོས་ཁྲིམས་འཆར་ཁ་སྣོན་རྒྱག་རྒྱུ་ཡིན་རེ་འདུན་འདོན་བཞིན་པ་དང་། གཅིག་བྱས་ན་བདུན་ཕྲག་འདིའི་གཟའ་མཇུག་ལ་རོགས་སྐྱོར་ཁྲིམས་འཆར་དེ་ལ་གྲོས་ཚོགས་ནང་འོས་འཕེན་ནས་ཐག་གཅོད་གནང་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐི་རིན་ཇེབ་སན་ལགས་ནས་ཨ་རིའི་གྲོས་ཚོགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།